གི་བུ་ཅིག་རེད་རོ། ཡེ་ཤེས་ཆོས་ལེན་གི་མ་རེད་རོ། ང་ཧི་ལ་རི་གི་ཁྱོན་ནས་ཁས་ལེན་གི་མ་རེད། སུ། ཨོ་མངའ་རིས་ཀྱི་ས་པོར་ཡོད། ད་ལྟ་གི་ས་པོར་ཡོད་རེད། ཁྱོད་རང་མི་གཅིག་ལ་ན་ཁྱེད་ཀོ་ཅིག་མངའ་རིས་ཚང་མ་ཁྱོད་ཁ་ཨན་ཕོ་ལོ་ཆིག་རེད། ད་མི་འདི་ནི་ཁྱོད་རང་ད་ཁྱོད་རང་སྡུག་སྡུག་ངས་ཀིང་ཀརྨ་མ་རེད་ད། ཁྱོད་མིང་ལ་བོང་གུ་ཀརྨ་རེད། ཧ་གོ་སོང་། བོང་གུ། ཁ་ཅིག་ནག་ཏེ། བན་ཅོ། སྐད་ཆ་ཉན་ཨ། སྐད་ཆ་ཡག་པོ་ཤོད་ཀྱི། ཡེ་ཤེས་ཕུན་ཚོགས་རེད་བ། ལ་དྭགས་ཀྱི་རེད། བོད་པ་མ་རེད། དང་པོ་གཙང་མ་གཙང་རྐྱང་སྐད་ཆ་བཤད་དགོས་ལོ། ལ་དྭགས་ཀྱི་མ་རེད་ད། བོད་པ་དེ་གི་མངའ་རིས་རེད། མངའ་རིས་རེད། ག་ལ་ཡོད། ཁྱེད་དེ་འདྲ་ཡིན་སོང་ན་ཁྱོད་གུ་གུལ་ནང་ལ་ཅེག་བྱེད་རོགས། ཡེ་ཤེས་ཕུན་ཚོགས་is born in Ladakh, India citizen ལབ་དུས་གང་ལ་ཁོ་ལ་རོགས། ཁོ་བོད་པ་དེ་ནི་ཁོ་ལ་རོགས་ཕྱག་བྲིས་ལག་བྲིས་ཅིག་རོགས། ཁྱོད་ཨ་ཕ་གི་སྤྲད་ཁྱོད་རེད། ད་ཁྱོད་ཨ་ཞང་ཁྱོད་ར་ལྟ། ཨ་ཞང་ཁྱོད་ར་ད་ལྟ་མི་སྲིད། ཁྱོད་ཁ་ཅིག་ཨན་ཕོ་ལོ་ཆིག་ད་མི་ནི་ཚོ་རིན་པོ་ལ་སོང་། ངན་ད་ཁྱོད་ཀྱི་ག་རེ་ལབ་དགོས་རེད་ཟེར་ན་རོགས། མངའ་རིས་ཀྱི་མི་ཡོ་ཁྱོད་རང་ཨན་ཕོ་ལོ་ཆིག་རེད་ཁྱོད། ཁྱོད་ག་ལ་མངའ་རིས་ད་བན་ཅོ་དེ་ར་ངའི་མདུན་སླེབས་ན་ངས་རྫོགས་དགོས་རོགས། སླེབས་ཐུབ་ཀྱི་མ་རེད་ངའི་མདུན་ལ། སུ་ད་མངའ་རིས་མི་མང་ལ་ཇོ་རིན་པོ་རྫོགས་ཡིན་ས། མེད་ཁྱོད་ལབ་ཀྱི་འདུག་སྟོད་མངའ་རིས་མི་མང་གིས་ང་ལ་རོགས་དགྲ་སེམས་ཁུར་ལབ་ཀྱི་འདུག་ཨན་ཕོ་ལོ་ཆིག་ལབ་ཀྱི་འདུག་ཨ། ཁྱོད་ཞིག་གི་རོགས་ཡ་ཁ་ར་ཁྱོད་ཁ་ཁ་ང་ཧ་གོ་མངའ་རིས་གོ་གི་མེད་ཅེ། སྟོད་མངའ་རིས་མི་ཡོངས་ལ་གྲོགས་པོ་ཅི་ཡང་མེད། གྲོགས་མོ་ཅི་ཡང་མེད། གྲོགས་པོ་ཅི་ཡང་མེད། ཡེ་ཤེས་ཕུན་ཚོགས་ཧ་གོ་མེད་འདུག་ཚང་མ་ཧ་གོ་འདུག་ཅེ་ཏ་པི་ཏ་པཱ་སི་པོར་ཡིན་ཆེ་འདུག་ཚང་མ་ཧ་གོ་འདུག་ཡེ་ཤེས་ཕུན་ཚོགས་ག་སུ་ཡིན་ན་ཧ་གོ་གི་མེད་འདུག་ཨ་ཞང་རྫུན་མ་མ་ལབ་ད། ཨ་ཞང་ཨ་ཞང་ངའི་རྫུན་མ་ལབ་རེད། ཁྱོད་སྐད་ཆ་ཉན། ཁྱོད་སྐད་ཆ་ཨ་ཞང་བྱོན་ནས་སྐད་ཆ་བཤད་དུས་དེ་པ་རུ་དེ་ལ་ལྷན་པ་མ་རྒྱག་ལོ། ཨ་ནི་ཨ་ཞང་ང་སྐད་ཆ་ཅི་བཤད་ཅེས་མེད། ཁྱོད་བཤད་ད་ངས་ཉན་དགོས་ཡ། ང་མཉམ་དུ་མཉམ་དུ་བཤད་འོ། ཏིས་ཏིས་ཡང་ཏིས་སྐད་ཆ་ཙབ་ཏིས། མ་རེད། མ་འཁྲུལ་ཤེས་ག་ལས་མེད། ཡང་མེད་ན་མ་རྒྱུག་རོ་བ་ཁྱོད་ར། ཡང་མེད་ན་རོ་བ་སྐད་ཆ་ཉན་རོ་བ། ཡང་མེད་ན་ངས་ཡ་ཉན་ད་ཨ་ཞང་ཡ་ཡ་ད་ལ་ད་ལ་ད་ལ་ཨ་ཞང་ག་རེ་ལ་ཡ་ལ་ངས་ཉན་འདུག་ཨ་ནི་རྗེས་ལ་ད་ལ་དང་པོ་ཨ་ཞང་ཨ་ཞང་ང་ཡིན་གྱི་ཆུ་ཨ་ཞང་ད་ཨ་ཞང་ལ་ད། ཨ་ཞང་སྐུ་མཁྱེན་སྐུ་མཁྱེན་སྐར་མ་སྐར་མ་1ཉན་ད། ཨ་ཞང་ང་ཡིན་གྱི་ཆུ་ར་སྐར་མ་5་ཆུ་ཨ་ཞང་སྐར་མ་5བཤད་སྐར་མ་5ནི་ངས་ཁྱོད་རེད་ཀ་འདི་ཆུ། སྐར་མ་5སྐད་ཆ་ཁོ་ར་ཡོད་མ་རེད་དེ་ལ་རོ་ངས་སྐར་མ་10སྐར་མ་10བཤད་སྐར་མ་10ཁྱོད་ར་བཤད་སྐར་མ་10ཨ་ནི་ང་རྗེས་ལན་རྒྱག་འོ། ཡ་ག་རེ་ལབ་དགོས་རེད། ཁྱོད་ར་དང་པོ་སྐད་ཆ་ཨ་ནི་ཡ་ཡ་ས། ཁྱོད་ར་སྐད་ཆ་སྐར་མ་10ཉན་སྐར་མ་10ཉན་སྐར་མ་10ཉན་ལ་ཨ་ཞང་། ཨ་ཞང་སྐར་མ་10ཉན་བཤད། ཨ་རེ་ག་ལབ་དགོས་རེད་བན་ཅོ་མི་དེ་ར་ཁྱད་མཚར་ལ། ས་དེ་གི་ནི་ང་སྐར་མ་1སེ་ཀན་1སྐད་ཆ་བཤད་བཅུག་མི་འདུག་ར་པག་པག་རེད་གཅིག་ལ་ར་པག་པག་གཅིག་ལ་ར་པག་པག་སྐར་མ་10བཤད་སྐར་མ་10ཡ་བཤད་ད་ཨ་ཞང་བཤད་ད། སྐར་མ་10རིང་ང་སྐད་ཆ་བཤད་ག་ལས་མེད་རོ་ཁྱོད་རང་སེ་ཀན་1རིང་ང་སྐད་ཆ་ཉན་ལོ། སེ་ཀན་ཧོ་ཡ་ཡ་ཨོ་ཁེ་ཨོ་ཁེ། ངས་ཁྱོད་ལ་ག་རེ་ལབ་ཀྱི་ཡོད་ལབ་ན་རོ་ཨ། ངས་སྐད་ཆ་ཅིག་སི་ཊར་ཊི་བྱས་ནས་རོ་ཨ་མ་རྫོགས་བར་དུ་རོ་ཨ་ཁྱོད་རང་སྐུ་མཁྱེན་ཁ་ཁ་བསྡད་རོགས་བྱེད་ལབ་ཀྱི་ཡོད་རོ་ཨ། ཨོ་ཁེ་བཤད་དེ་བཤད་དེ་ཨོ། ཡང་མིན་ན་ཁྱོད་རང་བཤད་ཡ་ཡིན་ན་ཁྱོད་རང་པུ་ར་མགོ་ནས་བྱས་ནས་རོ་རྐུབ་ཐུག་པ་པུ་ར་བཤད་རོ་ཨ་ངས་ཀྱི་ཨམ་ཅོག་ངས་ཁ་བཙུམ་བསྡད་འོ་རོ་ཨ། དེ་པུ་ར་བཤད་དེ་དུས་ཚོད་འགྲོ་ད་ཤང་། ཨ་རྒྱུ་ཨ་ནི་མ་ཨ་ནི་ཁྱོད་རང་དུས་ཚོད་འགྲོ་གི་འདུག་ན་རོ་ཨ། ང་ཨ་ཅག་སྐད་ཆ་ཉན་གི་འདུག་ད་ཤང་ལ་ད་ཤང་། ཁྱོད་རང་ངས་ཤེས་ཀྱི་ཤེས་ཀྱི་ལ་རོ་ཨ་སྐད་ཆ་དེ་རོ་ཨ་པ་རུ་དེ་ལ་རོ་ཨ་མི་དེ། ཨོ་ཁེ། ཌིས་ཊྲེཀ་བྱེད་ན་ཡག་པོ་ཡོད་མ་རེད་ད་ལོ། Done, done, done. Okay. ཁྱོད་རང་ག་ལབ་དགོས་རེད་ཟེར་ན། ནིའུ་ཡོག་གི་སྟོད་པ་སྐྱིད་སྡུག་ཚོགས་པ་གི་མི་སེར་དེ་ཚོ་གིས་རོ་ང་ལ་ཨན་ཕོ་ལོ་བྱེད་ཀྱི་རེད་ཟེར་གོ་རེད། བྱེད་པ་རེད་བྱེད་ནས་རོ་ང་ཁྱད་པར་ག་གོ་ཅིག་མི་འདུག་ངོ་ཤེས་མཁན་མེད། སྟོད་མངའ་རིས་མི་སུ་གང་ངོ་ཤེས་མཁན་མེད། སྟོད་མངའ་རིས་ཀྱི་སྐྱེ་དམན་དང་ཁྱོ་ག་ངོ་ཤེས་པ་གྲོགས་པོ་ཅི་ཡང་མེད་རེད་བ། ཨོ་ཁམས་པ་མང་པོ་ངོ་ཤེས་ཀྱི་ཡོད། སྤྲུལ་ཁམས་པ་དེ་འདྲ་མང་པོ་ཡོད་རེད་བ། དེ་ན་ནིའུ་ཡོག་སི་ཊི་ནང་ལ་རེད་བ། ཅིག་དེ་མ་གཏོགས་རེད་བ། སྟོད་པ་གི་ང་སྟོད་མངའ་རིས་ནི་མེད། ང་སྟོད་པ་གི་པར་ཊི་ནང་སླེབས་ཀྱི་ནི་མ་རེད་རེད་བ། འགྲོ་བ་ར་ཅིག་ཡིན་ནའི་རེད་བ། ང་ཅིབ་གེ་སི་ཅིག་ནང་བཞིན་ཅིག་ཁོ་རང་ཚོ་གི་ཨིན་ཝའིཊ་བྱས་ནས་རེད་བ་འགྲོ་ན་མ་གཏོགས་ཀྱི་སྟོད་མངའ་རིས་ཀྱི་རེད་བ་སྤུན་ཀྱག་དང་གྲོགས་པོ་དང་ཕ་ཡུལ་གཅིག་པ་ཡིན་ཟེར་ལབ་ནས་རེད་བ། ཕ་ག་ལ་ཁ་ཟས་གཏོང་ནས་དེ་འདྲ་ཅིག་གང་ཡོད་མ་རེད་རེད་བ། ད་ལྟ་ཡེ་ཤེས་ཕུན་ཚོགས་ཀྱི་སྐོར་ཐོག་སྐད་ཆ་བཤད་པ་ར་ཅིག་ཡིན་ན་རེད་བ། ཨ་ནི་ཡང་དེ་རིང་ཡང་ཡེ་ཤེས་ཕུན་ཚོགས་སྟོད་མངའ་རིས་སྟོད་པ་རེད། ཨ་ནི་ཡང་ཁོ་རང་རེད་བ་ཨ་ཅཱ་རི་ཡ་སློབ་སྦྱོང་རྒྱ་གར་ལུང་པ་ན་སློབ་སྦྱོང་དེ་པཱས་བྱས་ནས་རེད་བ། ཨ་ནི་སྟོད་པ་གི་མི་སེར་སྟོད་མངའ་རིས་ཀྱི་ཚོགས་པ་ལ་རེད་བ། ཨ་ནི་ཡང་རོགས་པ་ཡག་པོ་བྱས་བཞག་ཡོད་རེད་ཟེར་གོ་རེད་རེད་བ། ཨོ། ཨ་ནི་ངས་ཞེ་དྲག་ཞེ་དྲག་རེད་བ་མི་དེ་ངོ་ཤེས་ཀྱི་མེད། ཞེ་དྲག་གི་མེད། ཧ་གོ་ར་གོ་གི་མེད། ཡེ་ཤེས་ཕུན་ཚོགས་སུ་ཡིན་མེད་རེད་བ། ང་སྟོད་པ་མ་རེད། ཡེ་ཤེས་ཕུན་ཚོགས་I don't care རེད་བ། ཨོ། ཨོ། དེ་བྱེད་དུས་གང་ལ་ངས་ག་རེ་མཐོང་སོང་ལབ་ན་རེད་བ། ཡེ་ཤེས་ཕུན་ཚོགས་སུ་ཡིན་མེད་རེད་བ། ངས་ཧ་གོ་གི་མེད། མཐོང་མ་མྱོང་། ཡིན་ན་ཡང་ང་ནིའུ་ཡོག་སི་ཊི་ལ་བསྡད་པའི་སྐབས་སུ་ ཡེ་ཤེས་ཕུན་ཚོགས་ལ་སྟོད་མངའ་རིས་ཀྱི་པར་ཊི་ཅིག་ནང་ལ་ཨིན་ཝའིཊ་བྱས་ནས་ཨ་ནི་ཁོང་ཚོ་ཕ་ག་ནང་ལོགས་ལ་པར་ཊི་བཏང་ཡོད་རེད་ལབ་ནས་རེད་བ། ལྷག་བསམ་ཁ་རི་ཁ་ཐུག་གིས་ཨ་ནི་ཡང་བརྙན་ཐུང་ཅིག་ཨིན་ཊར་བིའུ་ལེན་ག་འགྲོ་འདུག་བ། ཁོ་བརྙན་ཐུང་མ་བཟོས་སྔོན་ལ། ལྷག་བསམ་ཁ་རི་ཁ་ཐུག་ལབ་ན། ལྷག་བསམ་ཁ་རི་ཁ་ཐུག་ལབ་ན་སུ་རེད་ལབ་ན། ཨ་ནི་ཡང་གཞོན་ནུ་གི་ཨ་ནི་ཡང་སོ་ཤལ་མི་ཌི་ཡ་ཨ་ནི་ཡང་པར་རྒྱག་མཁན་དང་བི་ཌི་ཡོ་བཟོ་མཁན་ཞིག་རེད། ཨོ། ཨ་ནི་ཡང་ཁོ་རང་ལྷག་བསམ་ཁ་རི་ཁ་ཐུག་ལ་ཕོན་སླེབས་རེད། ཕོན་སླེབས་ནས་ཁོ་འགྲོ་རེད། ཕ་ག་ལ་འགྲོ་དུས་སིན་ཁོ་ལ་འགྲོ་དུས་གང་ལ་ཕ་ག་ལ་ཁམས་པ་བུ་མོ་ཅིག་རེད་བ། འཆི་མེད། འཆི་མེད་ཟེར་མཁན་ཞིག་འདུག་བ། འཆི་མེད་ཀྱིས་ཨ་ནི་ཡང་པྲོ་ཊེསི་བྱེད་དུས་སྐབས་སུ་ཨ་ནི་ཡང་ཡེ་ཤེས་ཕུན་ཚོགས་ཨ་ནི་ཁོ་རྒྱ་གར་ལ་ད་ལྟ་སྟོད་པ་གི་སྟོད་མངའ་རིས་ཀྱི་ཨ་ནི་ལས་ཁུངས་ནང་ལ་ལས་ཀ་བྱེད་པའི་སྐབས་སུ་ཨ་ནི་འཆི་མེད་ལབ་མཁན་དེ་ལ་དེ་ནི་ཡང་དེ་འདྲས་ཅིག་བསམ་ནག་བྱས་སོང་ལབ་ནས་རེད་བ། མོས་ཀྱིས་ཕ་ག་ལ་གདོང་པ་སྟོན་ནས་པྲོ་ཊེསི་བྱེད་པའི་སྐབས་སུ་ལྷག་བསམ་ཁ་རི་ཁ་ཐུག་གིས་བི་ཌི་ཡོ་བཟོས་ནས་ཨ་ནི་ཡང་ཕ་ག་འགྲོ་སོང་བ། ག་རེ་ཟ་སྟོད་མངའ་རིས་ཀྱི་ཚོགས་ཁང་ནང་ལ་རོ་པར་ཊི་ཚུགས་ས་འགྲོ་དུས་སྒང་ལ་ཨ་ནི་སྟོད་མངའ་རིས་ཀྱི་ཕ་ག་གཞོན་ནུ་དང་རྒན་པ་དེ་ཚོ་གིས་མར་ཕུད་རེད་རོ། དངོས་གནས་བྱས་ན་ཕུད་ཡ་ཡོད་མ་རེད། ག་རེ་བྱས་ནས་ཕུད་ཡ་ཡོད་མ་རེད་ལབ་ན། ང་ཚོ་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་བོད་གངས་ལྗོངས་ཀྱི་མདོ་སྟོད་མདོ་སྨད་དབུས་གཙང་གང་ག་རྡོག་རྩ་གཅིག་སྒྲིལ་བྱས་ཏེ་བོད་རིགས་སྤུན་ཟླ་ཕར་ཚུར་ཕན་ཐོགས་ཡས་ཀྱི་ལས་ཀ་ཅིག་ཐོག་ལ་ཨ་ནི་ང་ཚོ་དེ་མཇིང་པ་གཡུག་ན་གཡུག་མཉམ་རེད། ཨོ། བཀའ་སྒྲུབ་ན་སྒྲུབ་མཉམ་རེད། ང་ཚོ་སྐྱབས་མགོན་རིན་པོ་ཆེའི་བཀའ་སྒྲུབ་དགོས་རེད་མ་གཏོགས་སྟོད་པ་གི་བཀའ་སྒྲུབ་གི་མ་རེད། གོ་ཚུགས་སེ། ཨོ་དེ་བྱེད་དུས་གང་ལ་སྟོད་པ་ལབ་མཁན་དེ། ད་ལྟ་དེའི་ཊོ་པིག་དེ་གང་ལ་འགྲོ་ཡས་འདུག་བ། སྟོད་མངའ་རིས་སྟོད་པ་ལབ་སྐད་ཆ་ཞིག་འདུག་བ། དེ་སྟོད་མངའ་རིས་ཀྱི་སྟོད་པ་ལབ་སྐད་ཆ་དེ་ཨ་ནི་ཡང་ཅིག་དེ་ཊྲའི་བལ་གཅིག་རེད་ད། པྲོ་ཝིན་སི་གཅིག་རེད་ད། པྲོ་ཝིན་སི་གཅིག་རེད་མ་གཏོགས་བོད་གངས་ཚང་རེད་བ། སྟོད་མངའ་རིས་ཀྱི་རེད་བ། མི་དེ་འོག་ལ་འགྲོ་དགོས་ཡ་དེ་འདྲའི་འགྲོ་ཐུབ་ཡ་ཡོད་མ་རེད། ཁོང་ཚོ་གིས་དེ་འདྲའི་བདག་པོ་རྒྱབ་ཐུབ་ཀྱི་མ་རེད། དེ་འདྲའི་བདག་པོ་རྒྱབ་པ་ར་བྱས་ན་སྟོད་པ་ཟེར་མཁན་མི་འདི་ཁྱེད་རང་ཚོ་སྐྱིད་སྡུག་ཚོགས་པའི་ནང་ལ་ཁྱེད་རང་ཚོ་རེད་བ་ཐོབ་ཐང་པུ་ར་ཡོད་རེད། རེད་བ། སྐད་ཆ་བཤད་ཡའི་ཐོབ་ཐང་ཡོད་རེད། སློབ་སྦྱོང་སྦྱང་ཡའི་ཐོབ་ཐང་ཡོད་རེད། ཨ་ནི་དེ་ནང་བཞིན་བོད་གཞུང་དང་བོད་གཞུང་ལ་འབྲེལ་བ་བྱེད་ཡའི་ཐོབ་ཐང་ཡོད་རེད། རེད་བ། ཡིན་ན་ཡང་ཟེར་བ། ཡིན་ན་ཡང་སྟོད་མངའ་རིས་ཀྱི་རེད་བ། ཨ་ནི་ཡང་སྟོད་མངའ་རིས་རྒྱ་དམག་རྒྱག་མཁན་རེད་བ། ཆུ་བཞི་སྒང་དྲུག་གི་ཁོངས་གཏོགས་ནང་ལ་སྟོད་པ་མི་འདུག་རེད་བ། བྱས་ཙང་དེ་བློ་ཕམ་པོ་རེད། ཁྱེད་རང་ཚོ་རེད་བ། ཁ་རྒྱག་པ་འདུག་རེད་བ། རང་བཙན་ཐོག་ལ་ཁྱེད་རང་ཚོ་རེད་བ། ཨ་ནི་ཡང་ཁམས་པ་ནང་བཞིན་ཁྱེད་རང་ཚོ་སྲོག་འབེན་བཙུགས་ཐུབ་ཀྱི་ཡོད་ན་ཨ་ནི་ཁ་རྒྱག་པ་བཤད་ན་འགྲིག་གི་རེད་བ། དེ་འདྲ་ནི་ཁྱེད་རང་ཚོ་ཁམས་པ་ནང་བཞིན་རེད་བ། ཁམས་པ་མཉམ་དུ་ལན་བསྒྲིགས་ནས་རེད་བ། སོ་སོ་རེད་བ་རང་བཙན་ཐོག་ལ་རེད་བ་སྲོག་འབེན་ལ་བཙུགས་ནས་རེད་བ་ཀླད་ཁྲག་ཐོན་ན་ཐོན་ཟེར་བ། ང་ཤི་ཁ་འགྲོ་གི་ཡིན་ཟེར་རང་བཙན་ཐོག་ལ་རེད་བ། དེ་འདྲ་ནི་ཁྱེད་རང་ཚོ་འཇོན་གི་མ་རེད་རེད་བ། སྟོད་པ་ཚོ་རེད་བ། མ་དགོས་པའི་ཡེ་ཤེས་ཕུན་ཚོགས་གྲྭ་ཆས་གོན་ནས་འཆི་མེད་ལ་བསམ་ནག་བྱེད། དེའི་སྐད་ཆ་བཤད་ག་འགྲོ་དུས་གང་ལ་ནི་མ་རེད་མ་རེད་ལབ་ནས་སྟོད་པ་ཚོ་གི་པུ་ར་མ། སྟོད་པ་ཚོ་གི་ཡེ་ཤེས་ཕུན་ཚོགས་པུ་ར་སྦས་རེད་བ། དེ་སྐད་ཆ་དེ་ནི་རེད་བ། འཆི་མེད་ལ་ས་ཁུག་སྟོན་ཡ་ཡོད་མ་རེད། རྒྱ་གར་གྱི་སྐད་ཆ་20་years གི་སྔོན་ལ་རེད་བ། ཡིན་ན་ཡང་སྐད་ཆ་དེ་མི་གང་ག་ལ་གོ་དགོས་རེད་བ། དེ་བྱེད་དུས་གང་ལ་ཨ་ནི་ཨོན་ལའིན་ནང་ལ་ཝའི་རལ་འགྲོ་དུས་ཅེག་བྱེད་དུས་ཡེ་ཤེས་ཕུན་ཚོགས་ལ་དྭགས་ཀྱི་རེད་དོ། ཨ་ནི་ལ་དྭགས་ཀྱི་རྒྱ་གར་མི་སེར་གཅིག་རེད་བ། ལག་དེབ་ལྗང་ཁུ་བོད་པའི་གི་ཕྱག་བྲིས་ལག་དེབ་ཅིག་ཁུར་ནས་འགྲོ་བ་རེད་བྱས་ན་དེ་ངས་བསམ་བློ་བཏང་གི་རེད་བ། དེ་ག་འདྲ་ར་ཅིག་ཡིན་ན། ག་འདྲ་ར་ཅིག་ཡིན་ན། ཡེ་ཤེས་ཕུན་ཚོགས་ཀྱི་པ་ཕ་སུ་རེད། རེད་བ། ཡེ་ཤེས་ཕུན་ཚོགས་ཀྱི་པ་ཕ་དེ་གི་རེད་བ། ཕྱག་བྲིས་ལག་དེབ་པེ་ཤ་ལྗང་གོ་རེད། ལག་དེབ་ལྗང་གོ་པེ་ཤ་ལྗང་གོ་རེད། ཡེ་ཤེས་ཕུན་ཚོགས་ཀྱི་པ་ཕ་གི། སྐད་ཆ་ཟེར་མཁན་དེ་ང་ཚོ་དྲུད་གི་རེད་བ། ཁྱོད་རང་གི་རེད་བ། སྟོད་པ་གི་རེད་བ། ཁྱོད་སྟོད་པ་གི་རེད་བ། སྟོད་པ་ངོམ་ནས་རེད་བ། ཁྱོད་རང་ངའི་མདུན་ལ་སྐད་བཤད་དུས་གང་ལ་ངའི་ཨ་ཞང་ཇོ་ནི་གི་རེད་བ། བོད་གཞུང་ངོམ་ནས་ཁྱོད་རང་ལ་སྐད་བཤད་དགོས་རེད། བྱས་ཙང་ཨ་ཞང་ཇོ་ནི་དགའ་ལྡན་ཁྲི་པ་སྤུན་ཀྱག་ཡིན་ཟེར་དགོས་རེད། དེ་ག་རེ་བྱས་ནས་ལབ་དགོས་རེད་ཟེར་ན། ཨ་ཞང་ཇོ་ནི་ཆོལ་ཁ་གསུམ་གྱི་བོད་གངས་ལྗོངས་ཀྱི་རེད་བ། རྡོག་རྩ། བོད་གངས་ལྗོངས་ཀྱི་སྐྱབས་མགོན་རིན་པོ་ཆེ་བཀའ་དྲུང་ནས་ངས་ཁྱོད་རང་བཤད་དགོས་རེད་མ་གཏོགས་ཡེ་ཤེས་ཕུན་ཚོགས་བཀའ་དྲུང་ནས་ང་དེ་བཤད་དགོས་རྒྱུ་མཚན་ཡོད་མ་རེད། ཉན་དགོས་རྒྱུ་མཚན་ཡོད་མ་རེད། འོ་དེ་ཡིན། ཀི་ལེར། དེ་བཤད་པ་ཡིན། ད་དེ་རྗེས་ལ་ཁྱོད་རང་བཤད་ཤོག་ད། རེད་ཨ་ཞང་། ཨ་ཞང་སྐད་ཆ་ད་ང་ར་ཁ་ཤས་རྣ་བར་འགྲོ་སོང་། དངོས་གནས་དྲང་གནས་རེད་ད། ངས་དྲན་ང་དངོས་གནས་དྲང་གནས་བི་ལིབ་ཡོད་ར། ག་ཟེར་ལབ་ན། ད་ལྟ་ཆུ་བཞི་སྒང་དྲུག་གི་ཨ་ནི་ད་ལྟ་གཉིས་ཡོད་ར། ཆུ་བཞི་སྒང་དྲུག་ནང་ལ་གཉིས་ཡོད་རེད། ཨ་ནི་ཆུ་བཞི་སྒང་དྲུག་གཅིག་དེ་ཡ་ཡོད་ཡག་པོ་ཡོད་རེད། དངོས་གནས་ཁོ་རང་། ད་སྒོ་ཚུགས་ལ་མ་ཚུགས་ལ་སྐད་ཆ་ཞེ་དྲག་མ་བཤད་ཨ་ལོ། གཅིག་ཡག་པོ་ཡོད་རེད། གཅིག་ཡག་པོ་ཡོད་མ་རེད། ད་ང་ཨ་ཤ་བཤད་དུ་རྗེས་ལ་ང་ལ་ནོར་འཁྲུལ་ཡོད་ན་ནོར་འཁྲུལ་འདུག་ལབ་ད་ཨ་ཤ། ད་ཁྱོད་རང་ངས་རྙིང་པ་དེ་དང་གསར་བ་དེ་པུ་ར་རོ་ཨ་དཔེ་དེ་ཁ་སྤྲད་ནས་བཤད་དགོས་རེད། ད་སྦྱར་ནས་བཤད་ཡ་ཡོད་མ་རེད། ད་རྙིང་པ་དེ་གི་ཚོགས་གཙོ་སུ་ཡིན་མེད། རྙིང་པ་དེ་ག་འདྲས་ག་དུས་བྱུང་ཡོད་མེད། གསར་པ་དེ་ག་འདྲས་བྱུང་ཡོད་མེད། ཆུ་བཞི་སྒང་དྲུག་གསར་པ་གི་ཚོགས་གཙོ་སུ་ཡིན་མེད། རྙིང་པ་གི་ཚོགས་གཙོ་སུ་ཡོད་མེད། རྙིང་པ་གི་ལས་ཀ་ག་རེ་བྱེད་ཡོད་མེད། གསར་པའི་གི་ལས་ཀ་ག་རེ་བྱེད་ཡོད་མེད། དེ་གཉིས་བར་ལ་རོ་ག་རེ་ག་རེ་འབྲེལ་བ་ཡོད་མེད། ཨ་ནི་སྟོད་མངའ་རིས་དང་དེ་ནི་ཆུ་བཞི་སྒང་དྲུག་རྙིང་པ་དང་གསར་པ་ལ་དོ་སྣང་ག་རེ་སྤྲད་ཡོད་མེད། འོ་དེ་འགྲེལ་བཤད་རྒྱབ་ད་ཡ། ང་ཨ་ཞང་འདི་མ་ང་ར་ཤེས་ཡ་ཨ་ཞང་། ད་གི་ཁྱོད་ར་ཤེས་ས་འོ་འདི་ག་ལ་ཤེས་ཡིན་ཨ་ཞང་། ཨ་ལེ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 ་ཡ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 ། ད་གི་ཨ་ཞང་ཤེས་འོ་འདི་ག་ཤེས་ཡིན། ཨ་ཞང་གིས་ལབ་ཟེར་ར་ཆུ་བཞི་སྒང་དྲུག་ཨིན་འདྲ་ཡོད་ས་དངོས་གནས་དྲང་གནས་ཡོད་ར། དངོས་གནས་ཆུ་བཞི་སྒང་དྲུག་ཕྱོགས་གཅིག་འདི་ཧང་སང་ཡག་པོ་ཡོད་དང་། དངོས་གནས་ཁོ་རང་ང་ཚོ་དེ་ཆུ་བཞི་སྒང་དྲུག་ངོ་ཤེས་པས་ང་ཚོ་སྐད་ཆ་བཤད་ཀྱི་ཡོད་ར། ཡ་དངོས་གནས་དྲང་གནས་ཀྱི་ནེ་ཤ་ནལ་ལི་ཛམ་བོད་ལ་དངོས་གནས་དྲང་གནས་ཀྱི་སེམས་ཤུགས། ཨ་ནི་ཁ་ལ་ཁོང་ཚོའི་གི་བསམ་བློ་ག་འདྲས་ཡོད་ལབ་བས། ཁོང་ཚོ་བསམ་བློ་ཡ་ཡོད་དེ་ཡོད་དང་ཁ་ལ་བར་ཀི་ལེར་ཡོད་དང་ཡ་ཡོད་ཀི་ལེར་བྱེད། ཨ་ནི་དངོས་གནས་དྲང་གནས་ཀྱི་ང་ཚོ་བོད་དངོས་གནས་དྲང་གནས་ཀྱི་ང་ཚོའི་གི་བོད་ནང་ལོགས་ལ་ཡར་རྒྱས་འགྲོ་ཡས་དང་ག་རེ་ཡིན་ན་འོ་དེ་ཐོག་ལ་དཔེ་མི་ཁོང་ཚོའི་གི་བསམ་བློ་དེ་ཁ་ལ་བ་རེད། སློབ་སྦྱོང་ཡོད་རྒྱུ་གི་བསམ་བློ་འདྲ་བོ་ཡོད་དང་། སློབ་སྦྱོང་ཡོད་རྒྱུ་གི་བསམ་བློ་དེ་འདྲ་འདྲ་བོ་དེ་འདྲ་འཁྱེར་གྱི་འདུག་ཁོང་ཚོ་རང་ཡོད་རེད་ལབ་ནས་ཁོ་འཁྱེར་གྱི་འདུག་ར། ཁོང་ཚོ་ང་ཨིམ་པྲེ་སི་ཆགས་སོང་། དངོས་གནས་ཁོ་ལབ་ན་འོ་དངོས་གནས་དྲང་གནས་ཡོད་རེད། དངོས་གནས་དྲང་གནས་ཆུ་བཞི་ཨ་ཞང་གཅིག་དེ་ང་བཤད་འཇོག་དང་པོ་ཨ་ཞང་ང་བཤད་འཇོག་ཨ་ནི་རྗེས་ཡིན་ད། ཨ་ནི་ར་ཡ་ང་དངོས་གནས་ར་ཡ་དངོས་གནས་དྲང་གནས་དངོས་གནས་དྲང་གནས་ར་ཡ་ཡག་པོ་ཚོར་ཏེ་ཡ་ཡོད་ཡག་པོ་འདུག་ཧང་སང་ཡག་པོ་འདུག་དངོས་གནས་ཁོ་རང་། འཛམ་བུ་གླིང་ཡང་ཆུ་བཞི་སྒང་ང་ཚོའི་ནང་ལ་བོད་ནང་ལ་འཛམ་བུ་གླིང་མཉམ་དུ་ལ་དངོས་གནས་ཁ་གཏད་བཅག་མཁན་དེ་སུ་རེད་ལབ་ན་ཆུ་བཞི་སྒང་དྲུག་རེད། འདི་ངས་100%ཁས་ལེན་གྱི་ཡོད། འཛམ་བུ་གླིང་ནང་ལོགས་ལ་དངོས་གནས་ཁོ་རང་གལ་སྲིད་པོ་ལི་ཊིག་སི་འཛམ་བུ་གླིང་ནང་ལ་ག་ལབ་དགོས་རེད། དཔུང་པ་མཉམ་དུ་འགྲོ་གི་ཡིན་ལབ་ན་ངས་ཆུ་བཞི་སྒང་དྲུག་རེད། ངས་འདི་100%ཁས་ལེན། ང་སཔ་པོར་ཊི་ཡོད་ར། ག་ལབ་ན་ཡིན་ནའི་འདི་ངས་ཆུ་བཞི་སྒང་དྲུག་གཉིས་འདི་ལབ་ཡིན་ད། ཆུ་བཞི་སྒང་དྲུག་ཡག་འདི་ཡག་ག་འདི་ལབ་ཡིན་ད། ཨ་ནི་ར་ཡ་འོ་འདི་བྱས། ཨ་ནི་ཨ་ཞང་ཁྱོད་ལབ་སོང་། ཡིན་ནའི་གི་ཨ་ཞང་ཁྱོད་རང་མངའ་རིས་ལབ་ཡིན་ད། མངའ་རིས་ལབ་འདི་མངའ་རིས་ལབ་འདི་ང་ཚོ་མངའ་རིས་ལབ་འདི་ར་ཁྱོད་རང་འདི་བྱེད་ཐུབ་མ་རེད། ག་ཅི་ན་ནི་མངའ་རིས་མི་འབོར་མང་པོ་རེད། མངའ་རིས་མི་འབོར་ཡ་ཡི་མང་པོ་རེད་ར་ཡ། དེ་ཡིན་དུས་ཀ་ནས་ད་ལྟ་རྒྱ་གར་ནང་ལོགས་ལ་ཡུ་པི་ལབ་ཞིག་དང་། ཡུ་པི་ལབ་འདི་ཆགས་ཀྱི་རེད་ཨ་ཞང་། ཡིན་དེ་ཡིན་མངའ་རིས་ཀྱི་མི་མང་མང་ང་ཡོད་རེད། ཨ་ནི་འདི་ཨ་ཞང་ཁྱོད་རང་ཨ་ཞང་ཁྱོད་རང་གླ་ཁྱི་མ་རེད། ཨ་ཞང་ཁྱོད་རང་མངའ་རིས་མི་མང་གི་གླ་ཁྱི་མ་རེད། པོར་ཏོ་ཚར་ད་བས། हो गया ना तेरा, हो गया। ཨ་ཞང་འོ་འདི་འདི་ང་ཤེས་ཐུབ་མི་འདུག་ཨ་ཞང་ཡིན། ཝའི་ཝའི་ཆུ་བཞི་སྒང་དྲུག་ཡག་ག་དང་སྡུག་ག་བཤད་སོང་། ཁྱོད་རང་གི་སྟོད་མངའ་རིས་གླ་ཁྱི་མ་རེད་ལབ་སོང་། དེ་བཤད་སོང་། ད་ཁྱོད་རང་པོ་ཡིན་ཊི་ཆུ་བཞི་སྒང་དྲུག་ཡག་ག་དང་སྡུག་ག་སྐད་ཆ་བཤད་སོང་། དེ་འདི་ནང་ལ་རོ་སྐད་ཆ་ཁྱོད་རང་རོ་དོན་དག་སྙིང་པོ་ཅི་ཡང་མི་འདུག་རོ། ཁྱོད་རང་ག་རེ་བཤད་ཀྱི་མེད་རོ། སུ་གང་མགོ་ཚོས་གོ་མ་རེད། ངས་ཁྱོད་རང་ལ་འགྲེལ་བཤད་རྒྱག་མགོ་ཚོས་མ་རེད། གང་ཡིན་ཟེར་ན་ངས་ཁྱོད་རང་ལབ་སོང་། ཆུ་བཞི་སྒང་དྲུག་རྙིང་པ་གི་ཚོགས་གཙོ་སུ་རེད། ཚོགས་གཙོའི་སྐད་ཆ་ཞིག་མ་རེད། ལས་ཀ་དེ་ལབ་ར་ཨ་ཞང་། ལས་ཀ་བྱེད་མཁན་གྱི་མི་སུ་རེད། ད་ལབ་ད་ཨ་ཞང་ཁྱོད། ཨ་ཞང་ཁྱོད་ར་ཚོགས་གཙོ་ཆུ་བཞི་སྒང་དྲུག་ཡག་ག་དེ་ཚོགས་གཙོ་སུ་རེད་ལབ་ད་འགྲོ་ཁྱོད་ཅིག་བཤད་ད་ཨ་ཞང་། ཚོགས་གཙོ་སྒང་དྲུག་ག་འདྲས་བྱུང་རྒྱུ་རེད། འོ་དེ་བཤད་ད་ཨ་ཞང་། ཁྱོད་སྟོད་པ་ལབ་དོ་ཨ་མཆོག་ཉན། ཁྱོད་རང་སྟོད་པ་རོ་ཨ་མཆོག་ཉན། ཁྱོད་ཁམས་པ་མ་རེད། ཁྱོད་རང་སྲོག་འབེན་ལ་བཙུགས་ཡོད་མ་རེད། ཁྱོད་རང་པ་ཕ་ཤི་ཡོད་མ་རེད། ཁྱོད་རང་པ་ཕ་ན་ནས་ཤི་རེད་མ་གཏོགས་དམག་བརྒྱབ་ནས་ཤི་ཡོད་མ་རེད། བྱས་ཙང་ཨ་མཆོག་ཉན་ལོ། ཁ་ཐུག་ཚོ་མ་ལ་ད་ཞིག་འདི་ག་བ་ལ་ཡ་ཞང་། དང་པོ། ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་བཤད་འདུག་སྤང་སྐོང་ཁ་བཙུམ་ལ་སོགས་ཁྱོད་རང་ཁྱོད་ག་ཀུ་ཅི་ཤེས་ཀྱི་མི་འདུག་ར། མོན་གྷོ་གི་རི་ཀོ་ཤི་ཨ་ཤ་ཁ་བཙུམ་ལ་རི་ཀོ་ཤི་ད་ཡ་ཨ་ཤ་ཁ་བཙུམ་ལ་འདུག་ཡ་ད་ང་ཚོ་དེ་ལྟད་མོ་ལྟ་མཁན་ར་མི་72འདུག་ར། ཁྱེད་རང་ཚོ་ར། ཨ་ནི་ཡང་ཨ་ཞང་ཇོ་ནི་གིས་དེ་རིང་ཡང་ཆུ་བཞི་སྒང་དྲུག་གི་སྐོར་ཐོག་ལ་དེ་རིང་ཁྱུག་ཙམ་ཅིག་ཁྱེད་རང་ཚོ་ཨ་མཆོག་ནང་ལ་ངས་སྐད་ཆ་ཞིག་སྐྱེལ་དགོས་རེད་བ། Very good ཨ་ཞང ། Very good, very good ཨ་ཞང་། ང་ཚོ་ད་ལྟ་རེད་བ་རྒྱ་གར་ལུང་པ་ནང་ལ་སྤུ་གུ་སྐྱེས་ཚར་ཀྱོག་ཡོད་རེད། ཡང་སྐྱེ་འགྲོ་སྐྱེ་འགྲོ་བྱེད་དེ་ཀྱོག་དེ་འདྲའི་ཡོད་རེད། སྐྱེས་ཚར་ནས་པོར་ཏོ་མོར་ཏོ་ཆགས་ནས་ཤི་ཚར་ཀྱོག་དེ་འདྲའི་ཡོད་རེད། ད་ལྟ་གསར་པ་ཡོང་བསྡད་མཁན་དེ་འདྲའི་མང་པོ་ཅིག་ཡོད་རེད་བོད་ནས་རེད་བ། ཨ་ནི་ག་རེ་བྱུང་རེད་ལབ་ན་ང་ཚོ་རང་བཙན་ཤོར་རེད། རང་བཙན་ཤོར་རེད་ལབ་དུས་སྒང་ལ་བོད་གངས་ལྗོངས་ ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་གི་རྐང་པ་བཙུགས་ས་གི་ས་ཆ་འདི་ཤོར་རེད། ད་བོད་མི་ས་ཡ་6་གི་བསྡད་ས་འདི་ཤོར་རེད། རེད་རེད་རེད། འཕྲོག་མཁན་འདི་སུས་འཕྲོག་རེད་ལབ་ན་རྒྱ་མི་གིས་འཕྲོག་རེད། རྒྱ་ནག་དམར་པོ། འདི་སུས་ཕུལ་རེད། ད་ཁྱེད་རྒྱ་མི་གིས་འཕྲོག་རེད། རྒྱ་ནག་དམར་མོ་རྒྱ་ནག་གིས་འཕྲོག་རེད། ཨ་ནི་ང་ཚོ་སྐད་ཆ་ད་ལྟ་ང་ཚོ་ཆུ་བཞི་སྒང་དྲུག་ལབ་ཡ་དེ་རྙོག་དྲ་དེ་མ་བྱུང་སྔོན་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་མའོ་ཙེ་ཏུང་བགྲོ་གླེང་མང་པོ་བྱེད་པའི་སྐབས་སུ་ཨ་ནི་རྒྱལ་བ་རིན་པོ་ཆེ་ཐག་གཅོད་དགོས་བྱེད་དགོས་རེད། ཨོ། ད་རྒྱལ་བ་རིན་པོ་ཆེ་ཞི་བའི་ཐོག་ལ་ཐག་གཅོད་དགོས་རེད། ཨ་ནི་མའོ་ཙེ་ཏུང་གིས་ཞི་བའི་ཐོག་ལ་ཐག་གཅོད་ཀྱི་ཡིན་ལབ་ནས་ཨ་ནི་ཕྱིས་སུ་ཨ་ནི་བོད་ལ་མའོ་ཙེ་ཏུང་གིས་དམག་མི་བཏང་ནས་ཨ་ནི་ཞི་བའི་གི་བོད་གཞུང་དང་རྒྱ་ནག་གཞུང་དེ་ཞི་བའི་གི་མཐུན་ལམ་ཆེད་དུ་དེ་འདྲ་17 point agreement དེའི་ནང་ལ་མཐུན་ལམ་གྱི་སྐད་ཆ་ཡོད་རེད། རྒྱ་གུང་ཁྲན་དང་བོད། དེ་ནང་ལ་མཐུན་ལམ་གྱི་སྐད་ཆ་ཡོད་དུས་ག་ལ་ཞི་བའི་མཐུན་ལམ་སྐད་ཆ་ཡོད་དུས་ཞི་བའི་མཐུན་ལམ་སྐད་ཆ་དེ་མའོ་ཙེ་ཏུང་གིས་དེ་ཟམ་པ་དེ་གཏོར་བཤིག་བཏང་ནས་སྐྱབས་མགོན་རིན་པོ་ཆེ་བཞུགས་ས་མེད་པ་བཟོས། པོ་ཏ་ལ་ལ་དེ་ནི་མེ་སྒྱོགས་བརྒྱབ་ནས་སྐྱབས་མགོན་རིན་པོ་ཆེ་གལ་སྲིད་ཆུ་བཞི་སྒང་དྲུག་དམག་མི་གིས་སྐྱབས་མགོན་རིན་པོ་ཆེ་ཕ་ནས་ཀིཌ་ནེབ་བྱས་ནས་རྒྱ་གར་ལ་ཕར་ཐར་མེད་ན་ཨ་ནི་རྒྱ་མི་གིས་རེད་བ་སྐྱབས་མགོན་རིན་པོ་ཆེ་བསད་རེད། བརྒྱ་ཆ་100་ཐམ་པ་རེད་བ། རེད། དངོས་གནས་རེད་ད། ང་ཚོ་སྐྱབས་མགོན་རིན་པོ་ཆེ་བསད་རེད། སྐྱབས་མགོན་རིན་པོ་ཆེ་རྒྱ་མི་གིས་བསད་རེད་ལབ་དུས་སྐད་ཆ་ག་རེ་བཤད་དགོས་རེད། འདི་སྐད་ཆ་འདི་མགོ་ཚོས་དགོས་རེད་ཁྱོད་རང་ཚོ། ཨ་ནི་སྐྱབས་མགོན་རིན་པོ་ཆེ་བསད་ག་རྒྱ་མི་ཡོང་དགོས་རེད། འདི་སྐྱབས་མགོན་རིན་པོ་ཆེ་ལ་མེ་མདའ་མ་ཕོག་སྔོན་ལ་དེ་ནི་ལྷ་ས་མི་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་སྔོན་ལ་ཤི་གི་ཡིན་ཟེར་མཁན་དེ་འདྲ་ཤང་ཅང་གི་མདུན་ལ་མེ་སྒྱོགས་ལ་སྦང་གོ་ཟེར་དེ་ག་དེ་འདྲ་མང་པོ་བྱུང་ཡོད་རེད། དེ་ག་རེ་བྱས་ནས་རང་ཤི་རྒྱག་དགོས་རེད། སྐད་ཆ་ཉན་ཨ། ག་རེ་བྱས་ནས་རང་ཤི་རྒྱག་དགོས་རེད། ག་རེ་བྱས་ནས་སྐྱབས་མགོན་རིན་པོ་ཆེ་ཆུ་བཞི་སྒང་དྲུག་དམག་མི་གི་རྙིང་པ་དེ་གིས་ག་རེ་བྱས་ནས་སྐྱབས་མགོན་རིན་པོ་ཆེ་ཀིཌ་ནེབ་བྱས་ནས་རྒྱ་གར་ལ་དེ་ནས་ཡང་ཕར་བྲོས་ཐར་རེད། བྲོས་ཐར་རེད། ག་བྱས་ནས་རེད་ཟེར་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་རྒྱ་གུང་ཁྲན་མའོ་ཙེ་ཏུང་དང་བོད་འདི་ཞི་བའི་ལམ་གྲོན་གྱི་ཞི་བ། Peaceful Cooperation ཞི་བའི་ལམ་གྲོན་17 point agreement དེ་ནང་ལ་དེ་གཏོགས་བསྡད་དུས་སྐབས་སུ་ཨ་ནི་ཡང་སྤྱན་རས་གཟིགས་དང་དཔལ་ལྡན་ལྷ་མོ་དང་། དཔལ་ལྡན་ལྷ་མོ་དང་ཤུགས་ལྡན་ཁོ་གཉིས་ཐུག་བསྡད་ཡོད་རེད་ད། ཤུགས་ལྡན་གྱིས་སྐྱབས་མགོན་རིན་པོ་ཆེ་ཕུད་དགོས་རེད། དཔལ་ལྡན་ལྷ་མོ་གིས་ཤུགས་ལྡན་ཕར་མེད་པ་བཟོ་དགོས་རེད། དེ་བྱེད་དུས་གང་ལ་རྒྱ་ནག་རྒྱ་གུང་ཁྲན་ཨ་ནི་ཤུགས་ལྡན་དང་ཤུགས་ལྡན་གྱིས་དེ་ནི་གནོད་པ་དེ་སྤྱན་རས་གཟིགས་ལ་གནོད་པ་བཏང་ནས་སྤྱན་རས་གཟིགས་དེ་མར་རྒྱ་གར་ལ་མར་ཕུད་དགོས་ཕུད་པ་རེད། དེ་བྱེད་དུས་གང་ལ་ང་ཚོ་ཆུ་བཞི་སྒང་དྲུག་དམག་མི་རྙིང་པ་ཤུགས་ལྡན་གྱི་བཀའ་གྲུབ་པ་ར་ཅིག་ཡིན་ན་དམག་རྒྱག་དགོས་མ་རེད། ང་ཚོ་ཤི་དགོས་མ་རེད། ང་ཚོ་སྤྱན་རས་གཟིགས་དཔལ་ལྡན་ལྷ་མོ་སྲུང་སྐྱབས་བྱེད་ཆེད་དུ་ང་ཚོ་ཨ་ཕ་ཨ་